ཧེ་ལོ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསན་གཟིགས་ཚང་ཡིན། དེ་རིང་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19འི་ཨ་ནི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་59པ་འདི་ཟླ་བ་5པའི་ཚེས་13ཉིན་མོ་དེ་དེ་ནས་མར་སྙན་སེང་ཞུ་ཡ་ཡིན། ཨ་ནི་ཐོག་མར་ད་ལྟ་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་བསྟན་འཛིན་ཀུན་བཟང་ལགས་ནས་དེ་ནས་མར་འཛིན་སྐྱོང་ནས་མར་ལམ་སྟོན་གནང་དགོས་ཡ་ཁ་ཤས་ཤིག་འདུག་དེ་བསྟན་འཛིན་ཀུན་བཟང་ལགས་ལ་དེ་ནས་མར་གནང་རོགས་གནང་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ལྟ་ངས་འཕྲོད་བསྟེན་ལས་ཁུངས་ཚབ་ཞུས་བྱས། མི་མང་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཚང་མ་ལོ་ལ་གནད་དོན་ལྔ་ཡི་ཐད་ལ་འབོད་སྐུལ་ཞུས་ཆོག་པ་གཅིག་དང་པོ་དེ་ལ་ད་ང་ཚང་མ་ཤེས་གསལ་རེད། ད་རིང་ད་ལྟའི་ཆ་ལ་ནད་རླབས་གཉིས་པ་འདི་འགྲོ་བསྡད་ཡོད་རེད། ནད་རླབས་གཉིས་པ་དང་དང་པོའི་བར་ལ་ཁྱད་པར། ནད་རླབས་གཉིས་པ་དང་པོ་སྐབས་སུ་ང་ཚོ་འདི་ག་ཞིག་ཛ་དྲག་པོ་དང་དེ་འདྲའི་གང་ཡང་བྱུང་ཡོད་མ་རེད། མི་གཅིག་ན་བ་ཡིན་ན་ཁོ་རང་ན་རེད། དེ་རྗེས་ཁོ་རང་དྲག་ཡིན་ཡང་ད་ནད་རླབས་གཉིས་པ་སྐབས་སུ་ང་ཚོས་ལྕགས་པོ་མ་བྱས་པ་ཡིན་ན་ད་མི་གཅིག་ན་བ་ཡིན་ན་ཨ་ནི་དེ་གི་ཁོ་རང་གི་གྲོགས་པོ་གྲོགས་མོ་ནང་མི་དེའི་གཡས་གཡོན་ལ་མི་མང་པོ་ཅིག་ལ་ན་ཚ་དེ་ཁྱབ་གདལ་འགྲོ་ཡ་ལ་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྐབས་སུ་ང་ཚོ་ད་སོ་སོ་རང་ནང་ལ་ཡིན་ནའི་རེད། ལས་ཁུངས་ལ་ཡིན་ནའི་རེད། གྲོགས་པོ་གྲོགས་མོ་ཡིན་ནའི་རེད། ད་ལྷ་རབ་བྱུང་ན་ད་མ་འཛོམས་ཡ་རོ། ད་ཡིན་ནའི་འཛོམས་པའི་དབང་དུ་བཏང་ནས་ཀྱི་ཁ་རས་གོན་ཡ་དང་། ཨ་ནི་ལག་པ་ཡང་སེ་བཀྲུ་ཡ། བྱུང་ན་ག་བ་ག་ས་ལ་ལག་པ་མ་འཆང་ཡ། དེ་ཧང་སང་ཡ་གལ་ཆེན་པོ་རེད་ཤག་འདི་ལ་ཚང་མ་དམ་དོན་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཨ་ནི་དེ་ནས་ཀྱི་ད་ན་ཚ་བའི་རྒྱུ་ལ། མི་དེ་ལ་ན་ཚ་ཡོད་པ་ཡིན་ན་ཁོ་ལ་ནད་རྟགས་ཆུང་ཆུང་ཞིག་མ་གཞི་ཆུང་ཆུང་ཞིག་ལས་མེད་ནས་ཀྱི་གང་ལྟར་ནད་རྟགས་མང་ཆེ་བ་ཅིག་ལ་ད་ནད་རྟགས་དེ་ད་ལྟ་དུས་ཚོད་དེ་ལ་ན་ཚ་དེ་ལ་ནད་རྟགས་ཐོན་གྱི་འདུག་དེ་འདྲ་ཡིན་དུས་ང་ཚོས་ཀྱི་ག་རེ་ཚོར་བ་བྱུང་སོང་ཟེར་བ་ཡིན་ན། མི་སྣ་ཁ་གཉིས་འདུག་ཁ་ཅིག་གིས་ན་ཚ་དེ་ད་ན་ཚ་དེ་ལ་མཐོང་ཆུང་ལབ་དགོས་རེད་ད། སྣང་མེད་བཏང་ཡ་གཅིག་བྱས། ཁ་ཅིག་ན་ཚ་དེ་ལ་ཞེད་སྣང་བྱེད་བྱས། ཨ་ནི་སོ་སོ་ལ་ན་ཚ་དེ་ཕོག་པ་ཡིན་ནའི་ཀྱི་སྨན་ཁང་ལ་མ་གཏུག་ཡས་དང་། གཅིག་གི་སྣང་མེད་བཏང་ནས་བཞག་ཡ་དེ་འདྲ་ཡོང་གི་འདུག་དེ་འདྲ་ཡིན་དུས་སྐབས་སུ་ཨ་ནི་རྗེས་ལ་ཉི་མ་ད་མཐོང་ཆུང་བཏང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉི་མ་གཉིས་གསུམ་བཞི་ལྔ་དྲུག་བདུན་དེ་ནས་ཨ་ནི་དཔེ་ཛ་དྲག་པོ་ཆགས་ཡ་གི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ནས་སྲོག་ཤོར་ཡ་དཔེར་ན་ཆ་བཞག་ན་ད་ད་ལན་བདུན་ཕྲག་འདི་བ་ནི་ད་ད་ལྟ་འདིར་མ་གྲངས་ཐོ་གསུང་དུས་སྐབས་སུ་ཐོན་གྱི་རེད། ད་མང་པོ་ཅིག་གྲོངས་སོང་། དེའི་ནང་ནས་ཀྱང་མང་པོ་ཅིག་ད་རྦད་དེ་དུས་ཚོད་ལ་སྨན་གཏུག་མ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྐབས་སུ་ཁྱོན་ནས་སྣང་ཆུང་མ་བརྩི་རོགས་གནང་ཞུ་ཡ་ཡིན། དེ་ནས་ཀྱང་གལ་ཆེ་ཤོས་ཅིག་ལ་ད་སྔོན་མ་དུས་ཚོད་ཡིན་པ་ཡིན་ན་ད་ང་ཚོ་དུས་ཚོད་ཅིག་ལ་ད་དེ་འདྲ་བྱུང་ཡོད་ར། ད་ལྟའི་དུས་ཚོད་ལ་ཁ་ལག་མགྱོགས་པོ་མགྱོགས་པོ་མངགས་ཡ་ད་དེ་འདྲས་ཀྱི་ཁ་པར་ཨང་གྲངས་ཉར་ཡ་དེ་འདྲ་བྱུང་གི་ཡོད་ར། ད་ད་ལྟའི་དུས་ཚོད་ལ་ང་ཚོ་གི་ཨེམ་ཆིའི་ཁ་པར་ཨང་གྲངས་ཉར་ཡ། ཨེམ་ཆི་གཉིས་ད་གསོ་བ་རིག་པ་རེད། ཨ་ནི་ཕྱི་ལུགས་ཀྱི་ཨེམ་ཆི་གཉིས་ཆར་གྱི་ཁ་པར་ཨང་གྲངས་ཉར་ཡ། འདི་ནང་བཞིན་གྱི་ང་ཚོའི་གི་གཡས་ང་རང་ཚོ་གི་འཕྲོད་ལས་པ་ཚང་མས་ཁ་པར་ཨང་གྲངས་ཉར་བྱས་གང་ལྟར་ནད་རྟགས་ཐོན་པ་དང་ཁོ་རང་ཚོར་འབྲེལ་བ་ཞུས་བྱས། ཨ་ནི་གསོལ་སྨན་ག་རེ་མཆོད་དགོས་འདུག་ནས་ལམ་སང་མཆོད་ཡ་དང་འདིའི་རྗེས་ལ་སྨན་གཏུག་བྱེད་དགོས་ཡ་གི་ད་སྨན་ཁང་ལ་ཕེབས་དགོས་འདུག་ན་ལམ་སང་ཕེབས་དགོས་ཡ་འདི་དཔེ་གལ་ཆེན་པོ་གཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ཀྱི་ད་ན་ཚ་འདི་ངོས་འཛིན་པའི་ཐོག་ནས་ད་གལ་སྲིད་གང་ཟག་འདི་ད་སྨན་ཁང་ལ་འགྲོ་དགོས་ཡ་ད་ན་ཡ་འདི་འདྲ་བྱུང་བ་ཡིན་ན་ཞེད་སྣང་ཁྱོན་ནས་སྐྱེ་དགོས་ཡ་མི་འདུག་སོ་སོའི་ངོས་ནས་ཀྱི་གང་ཐུབ་ཐུབ་ཅིག་སོ་སོ་ར་ལག་པ་འདུག་སེམས་པ་ལྷོད་ལྷོད་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་རེད་ཤག་དེ་ནས་ཀྱི་ད་སོ་སོ་སྐབས་དང་དུས་ལ་སོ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 འི་གི་ས་གནས་ཀྱི་ཨེམ་ཆི་རྣམ་པ་ཚོ་རེད། ཨ་ནི་ལས་བྱེད་རྣམ་པ་ཚོ་གི་གནང་ཕྱོགས་ཐད་ལ་ལམ་སྟོན་གནང་གི་རེད། དེ་ཚོ་ཚང་མ་སོ་སོས་སྲུང་བ་ཡིན་ན་དྲག་འགྲོ་གི་འདུག་ཡིན་ན་ཡང་ནད་པ་སོ་སོའི་ངོས་ནས་ག་རེ་བྱེད་དགོས་གལ་ཆེན་པོ་འདུག་ཟེར་བ་ཡིན་ན། ད་ནང་མི་དང་གྲོགས་པོ་གྲོགས་མོ་དེ་ཚོ་གིས་ད་ཁོ་ན་གི་ཡོད་རེད། ད་ལྟའི་དུས་སེམས་པ་སྡུག་གི་ཡོད་རེད་ལབ་ཡ་དེ་འདྲ་ཅིག་ཡོང་གི་རེད་བ། ཨ་ནི་ནད་པ་ངོས་ནས་ཀྱི་ད་སོ་སོ་ཡིན་ནའི་ཀྱི་དཔེ་སེམས་པ་སྡུག་གི་ཡོད་མདོག་མདོག་བྱས་བྱས་ཁོ་ཚོ་ལ་ཕར་ཐ་མལ་ད་ཅིག་བྱས་ཆོག་ར། དེ་འདྲ་ཡིན་པ་ན་ན་ཚ་དེ་ཕར་འགོ་ཡ་ལ་ཉེན་ཁ་ཆེན་པོ་འདུག་བྱས་ཙང་སོ་སོའི་ངོས་ནས་ཀྱི་ཕར་བར་ཐག་བཞག་དགོས་ཀྱི་འདུག་ཟོན་བྱེད་དགོས་ཀྱི་འདུག་ལབ་ཡ་ཆོག་ར། དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ཀྱི་ད་ད་ལྟ་ན་ཚ་འདི་ལ་ང་ཚོས་གདོང་ལེན་བྱེད་དུས་སྐབས་སུ་ཕྱར་གྲུ་མཉམ་འདེགས་ཕྱོགས་གང་ས་ནས་ཕྱར་གྲུ་མཉམ་འདེགས་བྱས་ཏེ་དཔེ་གལ་ཆེན་པོ་འདུག་ས་གནས་མང་པོ་ཅིག་ལ་ཕྱར་གྲུ་མཉམ་འདེགས་ཧང་སང་ཡག་པོ་གནང་ཤག་འདི་འདྲ་ཡིན་དུས་སྐབས་སུ་འཕྲོད་བསྟེན་ལས་ཁུངས་ཀྱི་དང་བོད་མི་སྒྲིག་འཛུགས་ཚང་མའི་ངོས་ནས་ཀྱི་ཚབ་ཞུས་བྱས་ངས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ད་དུང་ཡང་ས་ཆ་ཁ་ཤས་ཁ་ཤས་ལ་ཡང་དེ་ཅིག་ཡང་རོགས་སྐྱོར་མ་རག་ཡ་དེ་འདྲའི་གནས་ཚུལ་ཡོང་གི་འདུག་ཨ་ནི་སྐུ་མཁྱེན་ཐུགས་རྗེ་གཟིགས། ང་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ཡ་ཅིག་རེད་ཤག་དེ་འདྲ་ཡིན་དུས་ཚང་མ་ཡིན་གཅིག་མིན་གཅིག་མ་ཐོན་ནས་ད། ད་ལྟའི་དུས་ཚོད་ལ་ཐོན་བས་ད་སོ་སོ་ལ་གོ་སྐབས་རག་དུས་སྤྱི་པ་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་དུས་གོ་སྐབས་མ་རག་པ་གོ་སྐབས་དེ་མ་ལེན་པ་ཡིན་ན་ཨ་ནི་མི་ལུས་ཐོབ་ནས་ཆོས་ག་ཡོད་རེད་བསམ་གྱི་མི་འདུག་ར། ངས་དེ་འདྲ་ཡིན་དུས་གོ་དུས་ཚང་མས་ཀྱི་མ་ཐོན་ནས་གང་ལྟར་མཉམ་རུབ་ཀྱི་ད་འདི་བྱེད་དགོས་དེ་གལ་ཆེན་པོ་རེད། རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡས་ཡིན། ཨ་ནི་ད་དེ་ནས་ང་ཚོ་ད་ལྟ་འདིར་མ་གསུངས་པ་ནང་བཞིན། ང་ཚོའི་གི་གསར་འགོད་དེ་159རེད། དེ་འདྲ་ཡོད་དུས་158ནང་ལ་ང་ཚོའི་ལམ་སྟོན་རབ་དང་རིམ་པ་ཕེབས་པ་རེད། ལམ་སྟོན་ལ་ཧ་ལམ་འགྱུར་བ་འདྲ་བོ་ཡོད་མ་རེད། ད་ཕྲན་བུ་ཕྲན་བུ་ཡར་མར་ཟིན་དུས། བྱས་ཙང་ཚང་མའི་ངོས་ནས་ཀྱི་ལམ་སྟོན་འདི་གས་ལ་གལ་ཆེན་དོན་ཆེན་བྱས་ནས་ལག་བསྟར་བྱེད་པ་ཡིན་ན་ན་ཚ་འདི་ལ་ང་ཚོས་གདོང་ལེན་བྱེད་ཐུབ་ཀྱི་རེད་ཟེར་ནས་100%ཡིད་ཆེས་ཡོད། ཚང་མ་ལོ་སྐུ་མཁྱེན། གང་ཐུབ་ཅིག་ནི་སོ་སོའི་ངོས་ནས་ཀྱི་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཀུན་བཟང་ལགས་ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོ་ཚོགས་ཆུང་གི་ད་ལྟ་དོན་ཚན་གཉིས་པ་དེ་ཚོགས་ཆུང་གི་ཅིག་གྲུབ་དོན་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ད་ལྟའི་ཆ་ལ་ད་ང་ཚོ་རྒྱ་གར་དང་བལ་ཡུལ་ནང་ལ་ས་གནས་གྲངས་རྒྱ་གར་འདྲ་བོ་ཡིན་ན་ས་གནས་གྲངས་27། བལ་ཡུལ་ནང་ལ་ས་གནས་གྲངས་དྲུག་བསྡོམས་པས་ཀྱི་ད་ལྟ་ཁང་ཁྱིམ་ཟུར་བཀག་ནང་བཞུགས་བསྡད་པའི་མི་གྲངས་དེ་1113། དེ་ནས་ཚོགས་སྡེ་གི་ཟུར་བཀག་ནང་ལ་བཞུགས་བསྡད་པ་དེ་མི་གྲངས་582བཅས་ཁྱོན་བསྡོམས་པས་ཀྱི་མི་1695ཙམ་ཅིག་ད་ལྟའི་ཆ་ལ་འདུག་སེ་ནས་ཟུར་བཀག་ལ་བཞུགས་བསྡད་པ་རེད་ཤག་ད་དེ་ཚོའི་ནང་ལ་གཙོ་བོ་ཨ་ནི་ད་རེས་ནད་གཞི་ཕོག་པ་དང་གཅིག་ཨ་ནི་དེ་ནས་ནད་པ་དང་ཐད་ཀར་འབྲེལ་བ་བྱུང་བ། འོ་དེ་གས་དེ་འདུག་སེ་ནས་ཚང་མས་བསྡོམས་ཏེ་འོ་འདུག་སེ་བཞག་བསྡད་འདུག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས། ད་ལྟ་བར་དུ་ལ་34145འདུག་སེ་ནས་རིན་མེད་ཐོག་ནས་ཨ་ནི་ད་ལྟ་བོད་ཀྱི་སྨན་རྩིས་ཁང་དང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་འདུག་སེ་ནས་བགོ་འགྲེམས་གནང་ཐུབ་པ་བྱུང་ཤག་དེ་ནས་ད་ལྟ་ཉེ་བའི་ཆར་ལ་ཨ་ནི་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་འདི་རྩ་བའི་དེ་སྔ་ཕྱི་ཟླ་3པའི་ནང་ལ་གཏན་འབེབས་གནང་རེད། དེ་ནས་བར་ལམ་ཡང་ཅིག་དམིགས་བསལ་ནད་རྟགས་མེད་པ་དང་ཚབས་ཆུང་བ་དེ་འདྲའི་གི་ཆ་ནས་ནི་ཡང་བསྐྱར་ཞིབ་ཅིག་གནང་རེད། ད་ད་ལྟའི་ཆ་ལ་ཉེ་བའི་ཆར་ལ་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡང་ནད་རླབས་གཉིས་པའི་ཁྲོད་ནས་ནི་མི་མང་པོ་ཅིག་ལ་ད་ལྟའི་གི་འབྲེལ་གཏུག་བྱུང་བ་རེད། ཨ་ནི་ཡང་ཡར་མར་འགྲུལ་བཞུད་བྱས་པ་དེ་ཚོའི་ནང་ལོགས་ལ་ནི་ནད་རྟགས་མངོན་པ་དང་ཚབས་ཆེའི་ནད་རྟགས་ནད་རྟགས་ཅུང་ཟད་མངོན་པ་དེ་འདྲའི་མང་པོ་བྱུང་གི་འདུག་དེ་ཚོ་ལ་བརྟེན་ནས་ཨ་ནི་ཉེ་བའི་ཆར་ལ་ད་ལྟ་ལུས་སེམས་ནུས་གསོའི་སྨན་དེ་ལ་ཡང་བསྐྱར་བསྐྱར་ཞིབ་བྱས་པའི་ཐོག་ནས་ཨ་ནི་འདུག་སེ་ནས་ད་མི་མང་ལ་བགོ་འགྲེམས་ཞུ་ཡས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདི་ལ་མི་134ལ་འདུག་སེ་ནས་སེམས་ཁམས་ཀྱི་རྩ་བའི་ད་ནད་གཞི་ཕོག་པ་འདྲ་བོ་ཆགས་བསྡད་ཡོད་རེད། ཚང་མ་ནད་གཞི་ཕོག་པ་ཁོ་རང་ཚོ་ལ་ནི་ད་ལྟ་སེམས་ཁམས་ཀྱི་དཀའ་ངལ་དེ་འདྲས་འདུག་སེ་ནས་གནས་སྟངས་རྒྱུས་ལོན་དང་ཡང་ཁ་ཤས་ས་ལ་མང་པོ་ཅིག་ལ་ད་ལྟ་དངངས་སྐྲག་ཞེ་པོ་སྐྱེས་བསྡད་པ་དེ་འདྲས་འདུག་ཨ་ནི་ཡང་ཁ་ཤས་ས་ལ་གཉིད་མ་ཁུག་པ་དང་དེ་འདྲའི་ཐོག་ལ་ནི་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་འདུག་སེ་ནས་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་འཕྲོད་བསྟེན་གྱི་ད་ལྟ་གོ་རྟོགས་ཚན་པའི་གི་ད་ལྟ་སྡེ་ཚན་གཅིག་ཡོད་རེད། Health Education ཟེར་ནས་དེའི་རྩ་བའི་ད་ལྟ་ནད་ཡམས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་འདས་པའི་ད་བདུན་ཕྲག་ནང་ལོགས་ལ་ཨ་ནི་ཁ་རས་དེ་ཚོ་ཉིས་བརྩེགས་ག་འདྲས་ག་འདྲས་གོན་དགོས་ཀྱི་ཡོད་མེད། དེ་ནང་བཞིན་གྱི་ད་ལྟ་ནད་གཞི་ཕོག་པ་མི་རྣམས་ཀྱིས་ཨ་ནི་རང་ཁྱིམ་ལ་གསོ་བཅོས་བྱེད་པའི་སྐབས་སུ་ལ་ལམ་སྟོན་ད་ལྟ་བོད་ཡིག་དང་དབྱིན་ཇིའི་ཐོག་ནས་བྱས། དེ་ཡང་ཡིག་ཆ་དང་ཨ་ནི་མཉམ་པོ་ལ་བརྙན་ཐུང་འདུག་སེ་ནས་བཟོ་སྒྲིག་གནང་བ་བྱུང་ཤག་དེ་ནས་ཡང་ཛ་དྲག་པའི་གནས་སྟངས་ལ་གློ་བའི་གི་བྱེད་ལས་ཉམས་པ་ཟེར་ནས་རེད། དབུགས་ཅིག་རྔུབ་དཀའ་བའི་སྐབས་སུ་ལ་ཨ་ནི་ཅིག་ད་ལྟ་ཅིག་ལམ་སང་སྨན་ཁང་ལ་འགྲོ་མ་ཐུབ་པ་ཡིན་ནའི་གི་ནང་ལ་སོ་སོའི་ངོས་ནས་ད་ལུས་པོའི་གི་སྡོད་སྟངས་དང་དེ་འདྲའི་གི་ངང་ནས་ཨ་ནི་པྲོ་ནིང་ད་ལྟ་ཨེག་སར་སའིས་འོ་དེ་འདྲའི་གི་ཐོག་ནས་ད་ཅིག་པོ་ཛི་ཤན་དེ་ཚོ་ནི་ད་ལྟ་བོད་ཡིག་དང་དབྱིན་ཇིའི་ཐོག་ནས་འདུག་སེ་འགྲེམས་སྤེལ་གནང་ནས་འདུག་སེ་སྤྱི་ཚོགས་ད་ལྟ་དྲ་བ་རེད། ཨ་ནི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་རྒྱ་འདུག་སེ་ནང་འབྲེལ་བ་གནང་ཤག་དེ་ནས་ད་ལྟ་བྷའི་རས་གཉན་སྲིན་ཁོ་རང་གི་ངོ་བོ་དེ་ཚོ་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད་རེད། དེ་ནང་བཞིན་གྱི་ད་ལྟ་དྲ་ཐོག་ནས་ཟབ་སྦྱོང་ད་ལྟ་ཆེད་ལས་པ་རྣམས་ལ་ཨ་ནི་ཀོ་བིད་ཀི་ལི་ནི་ཀལ་མེ་ནེཇ་མེན་ཊི་འོ་དེ་འདྲས་ཀྱི་ཐོག་ལ་ཨ་ནི་ཟབ་སྦྱོང་གནང་བ་དང་དེ་འདྲས་ཅིག་གོ་རྟོགས་ཚན་པའི་ངོས་ནས་ཀྱི་ཨ་ནི་འདུག་སེ་ནས་ལས་གཞི་སྤེལ་གནང་བ་བྱུང་ཤག་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་23དང་། རྩ་གསུམ་ནང་ལོགས་ལ་བོད་མི་ད་ལྟ་1981དང་། དེ་ནས་ད་ལྟ་བལ་ཡུལ་ཁུལ་གྱི་ས་གནས་གྲངས་ལྔ་ནང་ལ་མི་68བཅས་བསྡོམས་པས་ཀྱི་ད་རིང་བདུན་ཕྲག་འདི་ནང་ལ་མི་2149འདུག་སེ་ནས་བརྟག་དཔྱད་གནང་ཤག་ཞུ་ཡས་ཡིན། ད་དེ་ནས་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་རྩ་བའི་ད་ལྟ་རྒྱ་གར་ནང་ལོགས་ལ་གཞི་རྒྱ་ཆེ་བའི་ལས་རིམ་སྤེལ་ཡོད་དེ་ནས་ཀྱི་རྒྱ་གར་རྒྱལ་ཡོངས་ཁོ་རང་མི་འབོར་ལ་གཞིགས་པའི་གི་ད་ལྟ་2.5%འདྲ་བོ་རེད་ཤག་དེ་ནས་འབྲུག་འདྲ་བོ་ཆ་བཞག་པ་ཡིན་ན་འབྲུག་ནང་ལོགས་ལ་མི་རྒན་པ་བརྒྱ་ཆ་བགོས་པ་ཡིན་ན་95%ཙམ་ཅིག་སྔོན་འགོག་སྨན་ཁབ་བརྒྱབ་པ་དང་། བལ་ཡུལ་ནང་ལོགས་ལ་ཡིན་པ་ཡིན་ན་མི་འབོར་ལ་དཔག་པའི་1.3%། འོ་དེ་འདྲས་ཀྱི་ད་ལྟ་ང་རང་ཚོ་ཁྱིམ་མཚེས་རྒྱལ་ཁབ་ནང་ལ་སྔོན་འགོག་སྨན་ཁབ་བརྒྱབ་པའི་གནས་སྟངས་དེ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ད་ལྟ་རྒྱ་གར་དང་ བལ་ཡུལ་ནང་ལོགས་ལ་རྩ་བའི་ད་ལྟ་སྔོན་འགོག་སྨན་ཁབ་འདི་སྤྱི་ཟླ་དང་པོའི་ཚེས་16ནས་འགོ་འཛུགས་ཞུས་པ་གཞིར་བཟུང་གིས་ད་ལྟ་བར་དུ་ལ་ཨ་ནི་ད་ལྟ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་སྨན་པ་དང་སྨན་ཞབས་འཕྲོད་ལས་པ་1323། ཨ་ནི་དེ་ནས་ད་ལྟ་ལོ་45ནས་59བར་དུ་བླ་གཉན་གྱི་ན་ཚ་ཡོད་པ་མི་1956། དེ་ནས་ལོ་ན་60ཡན་གྱི་མི་གྲངས་འདི་མི་7650དང་། ཨ་ནི་དེ་ནས་ལོ་ན་45ཡན་གྱི་མི་གྲངས་འདི་མི་5293བྱས་བསྡོམས་པས་ཀྱི་མི་16222ལ་འདུག་བྱས་ནས་སྔོན་འགོག་སྨན་ཁབ་དེ་རྒྱག་ཟིན་པ་ཆགས་བསྡད་འདུག་དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་རྩ་བའི་ད་ལྟ་སྔོན་འགོག་སྨན་ཁབ་གཉིས་ཡོད་པ་ནང་ལོགས་ནས་སྔོན་འགོག་སྨན་ཁབ་ཀོ་ཝེག་སིན་འདི་འདྲ་བོ་ཆ་བཞག་ན་ད་ལྟ་ལོ་2ནས་18བར་དུ་ལ་ད་ལྟའི་ཆ་ལ་ནད་བཅོས་ཉམས་ཞིབ་ཀྱི་ཚོད་ལྟ་རིམ་པ་གཉིས་པ་དང་གསུམ་པ་དེ་ཚོ་ད་ལྟ་བྱེད་ཆོག་ཡག་གི་བཀའ་འཁྲོལ་འདྲ་བོ་ཞིག་གནང་བཞག་དེ་ཚོ་ཡིན་ནའི་ད་གང་ཅིག་ཉམས་ཞིབ་ཀྱི་གྲུབ་འབྲས་ཡག་པོ་ཐོན་སོང་ན་ནི་རྒྱ་གར་ནང་ལོགས་ལ་ཀོ་ཝེག་སིན་གཉིས་པ་འདི་ད་སྤུ་གུ་ལོ་2ནས་18བར་དུ་ལ་རྒྱབ་ཡག་རིང་མིན་འགོ་བཙུགས་ཡག་གི་དེ་འདྲའི་འཆར་གཞི་འདྲ་བོ་ཞིག་བང་བསྒྲིགས་འདུག་ལགས། དེ་ནས་ད་ལྟ་དྲུག་པ་དེ་ལ་ད་ལྟ་ང་རང་ཚོ་ཚོགས་ཆུང་རེད། དབུས་དང་ས་གནས་ཀྱི་ཚོགས་ཆུང་ཐོག་ནས་ད་ལྟ་དྲ་ཐོག་ཚོགས་འདུ་ཚོགས་ཡ་རེད། དམིགས་བསལ་གྱི་ས་གནས་ཁག་ལ་ད་སྨན་ཁ་ཤས་ས་ལ་ཛ་དྲག་ཆགས་དུས་ག་ནས་ད་ལྟ་འཚོ་རླུང་གི་ད་ལྟ་ཡོ་བྱད་དེ་ཚོ་མཁོ་སྒྲུབ་བྱེད་ཡ་རེད། དེ་ནང་བཞིན་གྱི་ད་ཅིག་སོ་སོ་རང་ཁྱིམ་ལ་གསོ་བཅོས་བྱེད་བཞིན་པ་དེ་ཚོ་ལ་ལམ་སྟོན་གནང་ཡག་གི་གཙོས་པའི་དེ་ནས་ས་གནས་ཁག་ལ་ཡང་ལས་དོན་གཞི་རྒྱ་ད་ལྟ་ཛ་དྲག་ཚོགས་ཆུང་ངོས་ནས་འདུག་སྤེལ་བཏང་འདུག་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ད་ལྟ་བདུན་ཕྲག་གཅིག་གི་ནང་ལོགས་ལ་བོད་མི་སྤྱི་ཚོགས་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རིང་བདུན་ཕྲག་ལ་ཨ་ནི་བོད་མི་གྲངས་443ཆགས་བསྡད་ཀྱི་འདུག་རྒྱ་གར་དང་བལ་ཡུལ་ནང་བསྡོམས་པའི་གི་443འདུག་ཆགས་བསྡད་ཀྱི་འདུག་དེ་ཡང་ཨ་ནི་སྐྱེས་པ་གྲངས་དེ་218དང་བུད་མེད་གྲངས་དེ་225། འདི་ནས་ཁོང་ལོ་མཐོ་ཤོས་དེ་93དང་ཨ་ནི་ཆུང་ཤོས་དེ་བྱིས་པ་ལོ་1བྱས་པ་ཅིག་དེ་ནས་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ལ་ད་མི་བློ་ཕམ་པ་ཅིག་ལ་མི་འདས་གྲོངས་སོང་བ་མི་གྲངས་དེ་22ཆགས་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་རྩ་བའི་གཞིས་ཆགས་ཁག་ད་ལྟ་ལྡེ་ར་ལྡུན་ཁུལ་ཆགས་བསྡད་ཀྱི་འདུག་བེ་ལ་ཀུ་པི། དྷ་ར་ཝ་ལི། ལ་ཁན་ཝ་ལ། དྷ་རམ་ས་ལ། ཧུན་སུར། མོན་གྷོ། ཨུ་རི་ཤ། ཨ་ནི་ཤིམ་ལ། ཨ་ནི་དེ་ནས་བལ་ཡུལ་བྱས་བསྡོམས་པས་ཀྱི་ད་ང་རང་ཚོ་བོད་མིའི་ཁྲོད་ལ་བདུན་ཕྲག་འདིའི་ནང་ལ་མི་22འདུག་བཞིན་འདས་གྲོངས་ཕྱིན་བསྡད་པ་གནས་སྟངས་འདུག་ཆགས་བསྡད་འདུག་ཨ་ནི་ཁྱོན་བསྡོམས་པས་ཀྱི་ད་ད་ལྟ་བར་དུ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་ཕོག་པ་མི་གྲངས་འདི་མི་3377། ཨ་ནི་དེ་ནས་དྲག་སྐྱེད་སོང་བ་མི་གྲངས་འདི་2119། ཨ་ནི་དེ་ནས་འདས་གྲོངས་སོང་བ་དེ་མི་83དང་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་29དང་བལ་ཡུལ་ནང་ལོགས་ས་གནས་གྲངས་བཞི་བསྡོམས་པས་ཀྱི་ད་ད་ལྟའི་ཆ་ལ་ནད་མནར་བཞིན་པ་མི་གྲངས་འདི་1175འོ་འདུག་བྱས་ནས་ཆགས་བསྡད་འདུག་ཞུ་ཡས་ཡིན། ད་དེ་ནས་མཐའ་མ་དེ་ལ་ད་ལྟ་ང་ཚོ་དེ་ནས་མར་ཐུགས་སྣང་ལམ་སྟོན་བྱས་ནས་དེ་ནས་མར་མི་མང་ལ་ཅིག་ལམ་སྟོན་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་རྩ་བའི་ད་ལྟའི་ཆ་ལ་འཛིན་སྐྱོང་ནས་དམིགས་བསལ་གྱི་ད་ད་ལྟ་ཀོ་བིད་19གི་ཨ་ནི་ད་ལྟ་ནད་བཅོས་རེད། དམིགས་བསལ་གྱི་ད་དེ་ཚོའི་ཐོག་ལ་ཨ་ནི་འཛིན་སྐྱོང་ནས་ལམ་སྟོན་གནང་དགོས་ཡ་དེ་ཚོ་ད་ལྟ་དེ་མ་ཅིག་གནང་སོང་། དེ་ཡིན་པ་ཡིན་ན་ད་ཁྱོན་ད་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་འདས་པའི་ལོ་གཅིག་ལྷག་ཙམ་ལོ་གཅིག་དང་ཕྱེད་ཀ་ཙམ་རིང་ལ་ནི་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་159འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ཨ་རི་འདྲ་བོ་ཆ་བཞག་ན་ས་ཡ་32དང་ད་ད་ལྟའི་ཆ་ལ་རྒྱ་གར་དེ་ཨ་ནི་ད་ལྟ་རྒྱལ་ཁབ་ནད་གཞི་ཕོག་པའི་གྲངས་ཀ་ཚད་མཐོ་ཤོས་གཉིས་པ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཡང་ཁྱོན་བསྡོམས་པས་ཀྱི་ས་ཡ་23ཆགས་བསྡད་ཀྱི་འདུག་ཨ་ནི་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ད་ཨེག་ཊིབ་ཀེ་སེས་དེ་མི་300,071ལྷག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་འདས་པའི་ཆུ་ཚོད་24ནང་ལོགས་ལ་ད་ལྟ་འདས་པའི་24ནང་ཆུ་ཚོད་24ནང་ལོགས་ལ་མི་300,062འོ་འདུག་བཞིན་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཁྱོན་ཨེག་ཊིབ་ཀེ་སེས་དེ་37000དང་འདི་ཆགས་བསྡད་ཀྱི་37000ལྷག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་མངའ་སྡེ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་ཡིན་པ་ཡིན་ནའི་གི་རྒྱ་གར་ནང་ལོགས་ལ་ཀ་ན་ཊ་ཀ་རེད། མ་ཧཱ་རཱཤ་ཊ་རེད། ཨ་ནི་དེ་ནས་ཀེ་ར་ལ་དང་ཏ་མིལ་ནཱ་ཌུ། དེ་འདྲའི་ཆ་ནས་ཀྱི་ད་ལྟ་མངའ་སྡེ་འདི་ཚོ་ད་དུང་ཡིན་ནའི་ཀྱི་ཛ་དྲག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་འདི་ཚོའི་ཀྱི་ཆ་ནས་ཨ་ནི་ད་ལྟ་རྒྱ་གར་ནང་ལོགས་རེད། དམིགས་བསལ་གྱི་ད་མངའ་སྡེ་དང་རྫོང་སོ་སོའི་ཀྱི་བཀོད་ཁྱབ་དང་ལམ་སྟོན་འོག་ལ་ད་དུང་ཡིན་ནའི་ཀྱི་ད་ལྟ་ཡར་མར་འགྲུལ་བཞུད་ཆོག་དང་མ་ཆོག་འདི་འདྲའི་ཀྱི་ཆ་ནས་ཨ་ནི་དམ་དྲག་དོ་དམ་པོ་འདུག་སེ་གནང་བཞིན་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆ་ལ་ད་ལྟ་རྩ་བའི་ད་ལྟ་དེ་ནས་མར་འཕྲོད་བསྟེན་ལས་ཁུངས་ཀྱི་ཀུན་བཟང་ལགས་ནས་གསུངས་སོང་། ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ཀྱི་གཅིག་གི་སྣང་ཆུང་དང་སྣང་མེད་ནད་རྟགས་ཆུང་ཆུང་སྔོན་དུས་ག་ནས་ཨ་ནི་ཡང་གཅིག་སྣང་ཆུང་སྣང་མེད་བཏང་ནས་ཨ་ནི་ཛ་དྲག་པོ་ཆགས་ཡ་དེ་འདྲས་ཀྱི་ད་ལྟའི་གི་ད་འདས་པའི་གི་མྱོང་བ་ནང་ལོགས་ལ་འོ་དེ་འདྲས་མང་པོ་ཅིག་བྱུང་བསྡད་ཤག་ཨ་ནི་ཁ་ཤས་ས་ལ་ད་ད་ལྟ་གཅིག་དེ་རེད་ཤག་ད་ལྟ་ ནད་གཞི་མནར་བཞིན་པའི་སྐབས་སུ་ལ་ཡང་ཁ་ལག་ཟ་ཡ་དང་ཟས་དང་སྤྱོད་ལམ་གྱི་ངོས་ནས་ཏོག་ཙམ་ཅིག་ཡང་དེ་འདྲའི་གི་ཅིག་ནོར་འཁྲུལ་སོང་བ་དེ་འདྲ་ཡོང་གི་ཡོད་ས་རེད། མང་པོ་ཅིག་གིས་ཁ་ལག་གྲང་མོ་དང་ཡང་མངར་མོ་རིགས་དེ་འདྲ་དང་ཨ་ནི་ཞོ་ལ་སོགས་པ་དཀར་རིགས་དེ་ཚོ་རྩ་བའི་གི་ད་རེས་ཀྱི་གཉན་སྲིན་འདི་གི་ངོ་བོ་འདྲ་པོ་ཆ་བཞག་པ་ཡིན་ན་སྲིན་གྱི་བརྒྱུད་ནས་འདུག་སླེབས་དུས་ག་ནས་ཀྱི་སྲིན་འདི་ཚོ་ལ་ཡ་ཨ་ནི་ཡང་མངར་མོ་དང་དེ་འདྲའི་གི་རིགས་དམིགས་བསལ་མི་ཁ་ཤས་ཁ་ལག་ཟ་མ་ཐུབ་པ་ལ་བརྟེན་ནས་ད་གུལ་གོན་ཌི་དང་ད་དུང་དེ་འདྲའི་གི་མངར་མོ་རིགས་དེ་འདྲའི་པ་ར་པ་ར་མང་པོ་བསྟེན་བསྡད་དུས་ག་ནས་དེ་ཚོའི་གི་བརྒྱུད་ནས་ཡང་སྲིན་གྱི་དེ་ཚོ་སྟོབས་ཡར་འཕེལ་བྱས། ཨ་ནི་སྲིན་གྱི་སྟོབས་དེ་ཆེ་དྲགས་པ་དང་སོ་སོའི་གི་ད་ལུས་ཟུངས་དེ་ཚོ་མར་ཉམས་བསྡད་དུས་ག་ནས་དེ་འདྲའི་གི་ཆ་ནས་ཁ་ཟས་མངར་མོ་རིགས་དེ་ཚོ་ཨ་ནི་ད་རིང་གི་ད་ནད་ཡམས་ནད་གཞི་འདི་ལ་ནི་རྩ་བ་ཉིད་ནས་གནས་སྐབས་རིང་ག་བསྟེན་ཡ་མི་འདུག་དེ་ནང་བཞིན་གྱི་ད་འོ་མ་ལ་སོགས་པ་ད་ལྟ་ཞོ་ལ་སོགས་པ་དེ་ཚོའི་གི་dairy products་ལབ་ར་དེ་ཚོ་ཡིན་པ་ཡིན་ནའི་ཐོག་མའི་གི་ད་ལྟ་དེ་ཚོ་ནད་རྟགས་ཡོད་པའི་སྐབས་སུ་ལ་དེ་ཚོ་ཤུགས་ཆེན་པོ་རིགས་དེ་ཚོ་བསྟེན་ཡ་མི་འདུག་ཨ་ནི་ཅིག་ད་བོད་པའི་ནང་ལོགས་ལ་ད་ལྟ་ང་རང་ཚོ་ད་ལྟ་མར་གྱི་རིགས་ཟེར་ར་ཅིག་ད་ལྟ་ས་ག་ཟླ་བ་ཤར་རེད་དེ་ཡིན་ནའི་གི་མར་གྱི་རིགས་ད་ལྟ་ཤ་དང་ཤ་ཆེན་ལབ་ར་ད་ལྟ་red meat་འོ་དེ་འདྲས་ཡང་ཤུགས་ཆེན་པོ་དེ་འདྲས་བསྟེན་མཁན་མང་པོ་ཡོད་ས་རེད། དེ་ཚོ་ཡིན་པ་ཡིན་ནའི་གཅིག་གིས་ད་ལྟ་རིམ་པས་ཀྱི་ད་ན་ཚ་ནད་གཞི་ཁོ་རང་རིམ་པས་སྟོབས་ནས་གཉན་དང་སྲིན་བྱས་ཨ་ནི་དེ་ནས་ང་ཚོ་གཉན་ཚད་རླུང་གསུམ་ལབ་ཀྱི་རེད། གསོ་བ་རིག་པའི་ཐོག་ནས་དེ་ཡིན་དུས་ཀ་གཉན་ཚད་པ་རླུང་དེ་ཚོ་གསུམ་ཐོག་འཚོ་ཡ་དེ་གལ་ཆེན་པོ་ཡིན་དུས་ཀ་ནས་ད་ལྟ་ཚད་པ་འདྲ་བོ་ཆ་བཞག་ན་མ་སྨིན་པའི་ཚ་བ་སྐབས་སུ་ཉི་མ་5་རིང་ག་ལ་ཨ་ནི་ནད་རྟགས་ཁག་ཁག་སྟོན་གྱི་རེད། དེ་ནས་ཚ་བ་རྒྱས་པའི་དུས་ཚོད་ལ་ཉི་མ་3་ཙམ་ཅིག་རེད། དེ་ནས་ཚ་བ་སྟོངས་པའི་དུས་ཚོད་ལ་ཉི་མ་6་ཙམ་ཅིག་གང་ལྟར་ཉི་མ་14་རིང་ག་ལ་ཅིག་ནད་རྟགས་ལ་དམིགས་པའི་གི་ཨ་ནི་ད་ལྟ་ཟས་དང་སྤྱོད་ལམ་མང་པོ་ཅིག་བསྟེན་ཡ་ཡོད་རེད། དེ་ཚོ་ཡིན་པ་ནས་ཤ་རིགས་དང་དེ་ཚོ་ཤུགས་ཆེན་པོ་དེ་ཡང་སྔ་དྲགས་པ་ཡིན་ན་ཨ་ནི་ཡང་ཅིག་དམིགས་བསལ་གྱི་ཅིག་གི་ད་ལྟ་རྗེས་ལ་ཡང་མཆིན་པ་ལ་སོགས་པ་དེ་འདྲས་ཀྱི་མཆིན་པ་ཡར་རྒྱས་པ་ལ་སོགས་པ་དེ་འདྲས་ཀྱི་དཀའ་ངལ་འཕྲད་མཁན་མང་པོ་བྱུང་ཤག་དེ་ཚོ་ཡིན་པ་ནས་ད་རེས་ཡང་ད་ནད་གཞི་ཕོག་པའི་སྐབས་སུ་ལ་ཟས་དང་སྤྱོད་ལམ་དེ་ཚོ་སོ་སོ་ས་གནས་ལ་སྨན་པ་ཡོད་རེད། དེ་མིན་གྱི་ཨ་ནི་ཡང་ཅིག་གི་སོ་སོའི་གི་ངོ་ཤེས་པ་སྨན་པ་འགྲམ་ནས་ལམ་སྟོན་ཞུས་པའི་ཐོག་ནས་ཟས་སྤྱོད་དེ་ཚོ་དམིགས་བསལ་བསྟེན་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་ད་རིང་གི་ད་ལྟ་དེ་ག་རེ་ཟས་སྤྱོད་གཙོ་བོ་འདྲ་བོ་དེ་ཁ་ལག་འཇུ་སླ་པོ་དེ་འདྲས་རེད། ཨ་ནི་དམིགས་བསལ་གྱི་ད་གྲོ་ཆག་ཐུག་པ་འབྲས་ཐུག་རྩམ་ཐུག་ནམ་རྒྱུན་ང་རང་ཚོ་གི་འབྲས་དང་ཚལ་དང་དཱལ་དང་བག་ལེབ་དང་ཡོད་ར་དེ་ཚོའི་རིགས་དེ་ཟས་དཀྱུས་མ་དེ་ཚོ་བསྟེན་ཡ་རེད། ཨ་ནི་ད་ལྟ་ཆུ་མང་པོ་བཏུང་དགོས་ཡ་དང་གཅིག་ཨ་ནི་དམིགས་བསལ་གྱི་ད་སྔོན་འགོག་ད་ལྟ་ང་རང་ཚོ་གི་ད་ལྟ་ཁ་སང་ལམ་སྟོན་སྤེལ་ཡོད་རེད། དེ་ཚོའི་ནང་ལ་ཆ་ཚང་འདྲ་བོ་ཞིག་འདུག་འཁོད་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཟས་སྤྱོད་ཡག་པོ་མ་བསྟེན་ནས་ཟས་སྤྱོད་ཉེས་པ་ལ་བརྟེན་ནས་ཨ་ནི་ཡང་ནད་ད་ལྟ་moderate་ནས་མར་ད་ལྟ་དེ་ཡར་ཚབས་ཆེ་རུ་འགྲོ་ཡ་དང་དེ་འདྲའི་གི་གནས་སྟངས་ཆགས་ཀྱི་འདུག་དེ་ཚོའི་ཐོག་ལ་ཨ་ནི་སོ་སོ་ས་གནས་ཀྱི་སྨན་པ་རེད། སོ་སོ་ངོ་ཤེས་པའི་སྨན་པའི་ལམ་སྟོན་ཞུས་པའི་ཐོག་ནས་སྨན་བཅོས་དེ་ཚོ་ཅིག་འོ་དོ་ཞིག་ནས་བསྟེན་རོགས་གནང་ཞེས་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་དངངས་སྐྲག་ཅིག་དང་ནི་སེམས་ད་ལྟ་དེ་ཀུན་བཟང་ལགས་ཀྱིས་གསུངས་སོང་། ད་ལྟ་དེ་ང་རང་ཚོ་གི་ཨ་ནི་ཅིག་གི་ནད་པ་ལ་ཐད་ཀར་འབྲེལ་བ་བྱེད་པའི་སྐབས་སུ་ལ་མང་པོ་ཅིག་དངངས་སྐྲག་སྐྱེས་ཏེ་བཞུགས་ཤག་དེ་ཚོ་ཡིན་པ་ནི་དངངས་སྐྲག་མ་སྐྱེས་པའི་ཐོག་ནས་སོ་སོའི་ངོས་ནས་ད་སྔོན་འགོག་གི་ད་ལྟ་སྨོན་ལམ་རེད། དམིགས་བསལ་གྱི་ད་ལྟ་ནད་མནར་བཞིན་པ་དེ་ཚོ་ཡིན་པ་ཡིན་ན་གསོ་བཅོས་ཀྱི་ཐབས་ལམ་དེ་ཚོ་ཚུལ་བཞིན་བསྟེན་ཡ་དེ་ཚོ་གལ་ཆེན་པོ་རེད། ན་ཨ་ནི་ད་དུང་གི་ནད་གཞི་དེ་མགྱོགས་པོ་དྲག་ཡག་གི་ཚབ་ལ་ད་དུང་དུས་ཚོད་འགོར་བ་དང་རླུང་འཁྲུགས་པ་ལ་བརྟེན་ནས་ནད་གཞི་གཞན་པ་དེ་འདྲ་མང་པོ་ལངས་ཡ་ཉེན་ཁ་ཡོད་རེད། དེ་ཡིན་པ་ཡིན་ནའི་སེམས་ལྷོད་ལྷོད་ལ་འདུག་ཞུ། ཨ་ནི་ལུས་ཀྱི་ཡིན་པ་ལུས་པོའི་ཆ་ནས་ཀྱི་རྩོལ་བ་དེ་འདྲ་ཤུགས་ཆེན་པོ་ལས་ཀ་དེ་འདྲ་དང་ཡང་དེ་པ་ལ་དེ་འདྲ་མ་བྱེད་པ་བྱས་ལུས་སེམས་གཉིས་ཆ་ལྷོད་ལྷོད་དལ་པོ་སྒང་ལ་ཨ་ནི་འདུག་གསོ་བཅོས་བྱེད་དགོས་ཡ་དེ་ད་རིང་གི་ནད་ཡམས་དེའི་ནད་གཞི་དེའི་ཁྲོད་ནས་ཨ་ནི་འདུག་བྱས་ནས་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་ལོ་45་ཡན་གྱི་མི་དེ་ཁ་སང་སྤྱི་ཟླ་4་པའི་ཚེས་1་ནས་སྔོན་འགོག་སྨན་ཁབ་རིམ་པ་དང་པོ་དེ་བརྒྱབ་ཡོད་རེད། ད་སྔོན་འགོག་སྨན་ཁབ་རིམ་པ་གཉིས་པ་དེ་ཡིན་པ་ཡིན་ནའི་ད་རིང་གི་ད་ལྟ་བདུན་ཕྲག་4་ནས་6་། ད་ལྟ་དེའི་བར་དེ་བརྒྱབ་དགོས་དུས་ག་ནས་སྔོན་འགོག་སྨན་ཁབ་རིམ་པ་གཉིས་པ་དེ་འདུག་བྱས་ནས་ཡང་བརྒྱབ་ཡ་མཚམས་ལ་སླེབས་ཡོད་རེད་ཟེར་ནས་དེ་ཡང་དྲན་སྐུལ་ཞུ་ཡས་ཡིན། ཨ་ནི་མཐའ་སྡོམ་དེ་ལ་ད་ལྟ་ང་རང་ཚོ་རིམས་ནད་འདི་མ་ཕོག་པ་རྣམས་ལ་ཨ་ནི་སོ་སོའི་ངོས་ནས་སྔོན་འགོག་ཐབས་ལམ་བསྟེན་ཡ་རེད། ཨ་ནི་རིམས་ནད་འདི་ཕོག་བྱས་ད་ལྟ་གསོ་བཅོས་བྱེད་བཞིན་པ་རྣམས་ནས་ཨ་ནི་སྨན་པའི་ལམ་སྟོན་བཞིན་ནས་ཨ་ནི་གསོ་བཅོས་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་ནས་ད་ལྟ་ཕོག་ཟིན་པ་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་གི་ད་རིང་གི་ནད་གཞི་འདི་ཕོག་པ་ལ་བརྟེན་ནས་ཡང་དབང་པོ་དང་ད་ལྟ་དོན་སྣོད་མང་པོ་ཅིག་ལ་སྐྱོན་བརྒྱབ་བསྡད་དུས་ག་ནས་དེ་ཚོའི་ཐོག་ལ་སོ་སོའི་སྨན་པ་ལ་ལམ་སྟོན་ཞུས་པའི་ཐོག་ནས་དེ་ཚོའི་ཐོག་ལ་འཕྲོད་བསྟེན་གནང་ཡ་དང་གཟབ་གཟབ་གནང་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ཞུ་མཚམས་འདི་ད་ལྟ་འདུག་བཞག་གི་ཡིན། དེ་ནས་སྨན་པ་བརྩོན་འགྲུས་ལགས་ལ་དེ་ནས་མ་གལ་ཆེའི་ལམ་སྟོན་ཁག་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་བརྩོན་འགྲུས་ལགས། ད་ལྟ་རྒྱ་གར་རྒྱལ་ཡོངས་ནང་སྤྱི་བཏང་འཛམ་གླིང་ནང་ལོགས་ལ་མང་པོ་ཏོག་དབྱིབས་གཉན་རིམས་19འི་ན་ཚ་གྲངས་འབོར་དེ་ཡར་འཕར་བསྡད་ཤག་ དམིགས་བསལ་གྱི་ད་རྒྱ་གར་ནང་ལོགས་ལ་ཧ་ཅང་གི་ཉུང་ཅིག་མགྱོགས་པོ་ཡར་འཕར་འགྲོ་གི་འདུག་གྲངས་འབོར་དེ། གྲངས་འབོར་འཕར་བ་མ་ཟད་ད་ཉེ་ཆར་ད་ལྟ་ཉི་མ་རེ་རེ་ནང་འདས་གྲོངས་ཕྱིན་པ་དེ་མི་4000་ལྷག་ཙམ་ཞིག་དེ་འདྲས་ཟིན་འགྲོ་གི་འདུག་ཉི་མ་ཆུ་ཚོད་24་ནང་ལོགས་འདས་གྲོངས་ཕྱིན་པ་དེ་འདྲས། ད་ད་ལྟ་ཁོ་རང་ཚོ་གི་གཉན་སྲིན་གྱི་འགྱུར་ལྡོག་ཕྱིན་པ་ཟེར་དགོས་རེད་ད། Mutation change, variant འགྱུར་བ་དེ་འདྲས་དེ་འདྲ་ཕྱིན། ད་ལྟའི་རྒྱ་གར་ནང་ལོགས་ལ་ཡ་ད་ཅིག་དཀའ་ངལ་མང་པོ་ཅིག་འཕྲད་དེ་དེ་variant་འདི། B1.617་ཟེར་ཡ་དེ་རེད་ཤག་ད་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་ལུང་པ་མིང་བཏགས་ཡ་མེད་པ་བྱས་ཤག་ད་ཁ་སང་སྔོན་མ་ང་ཚོ་འདི་སྔོན་ལ་འདས་པའི་ད་ཟླ་བ་ཁ་ཤས་སྔོན་ལ་ང་ཚོ་UK strain་ཟེར་ཡ་དང་South Africa strain, Brazil strain་བྱས་བྱས་དེ་འདྲས་ང་ཚོ་ལ་ཡ་ད་འདི་ལ་དེ་བྱས་བྱས་ད་དེ་ཚོ་དམིགས་བསལ་གྱི་ལབ་ན་ལུང་པ་གཅིག་ལ་ཡ་གཅིག་ད་མིང་བཏགས་བྱས་ཡ་ལ་སྤྲད་མཁན་བཟོ་འདྲ་ཞིག་འདུག་དེ་ཡིན་ཙང་ད་དེ་ཁོ་རང་རང་གི་ཚན་རིག་གི་མིང་ག་རེ་ཡིན་མིན། ད་ད་ལྟའི་ཆར་རྒྱ་གར་ནང་ལོགས་ལ་འགྲོ་རྒྱུ་དེ་ལ་ཡ་B1.617་རེད་ཤག་དེ་བྱས་ད་ད་ལྟ་འདི་ཏོག་དབྱིབས་གཉན་རིམས་19་གི་ད་ཁ་སང་སྔོན་མ་ནས་མང་པོ་ཅིག་ང་ཚོ་ཞུས་བསྡད་པ་རེད། Airborne transmission་འདུག་འདུག་བྱས་ད་འདི་མངོན་གསལ་དེ་རུ་དེ་རུ་འགྲོ་གི་ཡོད་ས་རེད། འདི་ཡིན་ཙང་ད་དམིགས་བསལ་ཉེན་ཁ་དེ་སུ་ལ་ཆགས་ཀྱི་འདུག་ཟེར་ན། ཕན་ཚུན་བར་ལ་བར་ཐག་མེད་ཕིཊ་3་དང་ཕིཊ་6་ལས་ཉུང་བ་དེ་འདྲའི་ནང་ལོགས་ལ་དེ་འདྲའི་ཡོད་ན་ཕན་ཚུན་བར་ནད་རྟགས་དེ་ཅིག་ན་ཚ་འགོས་ཡ་ཉེན་ཁ་ག་ལ་གང་འཚམ་ཆེན་པོ་ཡོད་ས་རེད། དེ་སོང་ཙང་ད་ང་ཚོའི་ངོས་ནས་ཁ་སང་སྔོན་མ་ནས་ལམ་སྟོན་ཞུས་པ་རེད། ཕན་ཚུན་བར་ལ་བར་ཐག་དེ་ཉར་རོགས་གྱིས། ཁ་རས་ཡིན་གཅིག་མིན་གཅིག་གྱོན་རོགས་གྱིས་བྱས་བྱས་དེ་ཚོ་ངེས་པར་དུ་ང་ཚོ་ཅིག་ཐུགས་སྣང་གནང་དགོས་ཡ་ཅིག་རེད་ཤག་དེ་ནས་ད་གང་ལྟར་ཅིག་འཛིན་གྲྭ་ཁག་རེད། ལས་ཁུངས་ཁག་རེད། ག་པར་ཡིན་ནའི་སོ་སོའི་གི་ད་ཁྱིམ་དང་དེ་ཚོ་ནང་ལོགས་ལ་རླུང་འགྲོ་ཡག་པོ་བཟོ་ཡ་ཅིག་ཡོད་རེད་པ། རླུང་འགྲོ་ཡག་པོ་བྱས་དཔེ་གལ་ཆེན་པོ་རེད་ཤག་སྒོ་སྒེའུ་ཁུང་དེ་ཚོ་ཕྱེ། དེ་བཞིན་རླུང་འགྲོ་ཡག་པོ་ཡོད་ན་ཕྱི་མ་འདི་ག་རླུང་ནང་ལོགས་ལ་དེ་ཚོའི་གི་གཉན་སྲིན་གྱི་རྡུལ་ཕྲན་ཡོད་པ་དེ་ཚོ་ལྷགས་པས་བརྒྱབ་བྱས་ཁོ་ཞེ་དྲག་ལྷག་གི་མི་འདུག་ཡར་མར་འཁྱེར་འགྲོ་བྱས། དེ་ཡིན་ཙང་རླུང་འགྲོ་ཡག་པོ་བཟོ་ཡ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ད་ད་ལྟ་ང་ཚོ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཟེར་ན་ད་ཅི་གོང་དུ་ཀུན་བཟང་ལགས་ཀྱིས་ཞུས་སོང་། མི་མང་པོ་ཅིག་ལ་ཡ་ནད་རྟགས་ཡོད་པ་བྱས་ཨ་ནི་བརྟག་དཔྱད་བྱེད་ཡ་ལ་འཚེར་སྣང་དང་ཞེད་སྣང་འདྲ་བོ་ཅིག་བྱས་ཅིག་ད་འདི་ན་ན་ཚ་འདི་ཐོན་ན་ག་རེ་བྱེད་ག་ཟེར། ང་རང་རང་ལ་ཡ་དེ་འདྲས་ཅིག་ག་རེ་ཟེར་དགོས་རེད། ངོ་ཤེས་པ་ཁ་ཤས་ཁ་པར་བཏང་སོང་། བརྟག་དཔྱད་བྱེད་དགོས་རེད་པས། ན་ཚ་འདི་ཐོན་ན་ཞེད་པ་ལ་ཟེར་ཅིག་ད་འདི་ཞེད་ནས་མ་ཞེད་ནས་ན་ཚ་ཡིན་ན་ཁོ་ཐོན་ཡོང་གི་རེད། ན་ཚ་མེད་ན་ནི་ཡག་ཤོས་རེད། ཁོ་ཐག་ཅིག་གཅོད་འགྲོ་གི་རེད། ན་གལ་སྲིད་ན་ཚ་འདི་ཡིན་པ་ཅིག་ར་འཕྲོད་པ་རེད་ཅེ་ན་སྨན་སྔོན་ལ་བཏང་ན་དྲག་སྐྱེད་མགྱོགས་པ་ཡོང་གི་འདུག་འོ་འདི་ཡིན་ཙང་ང་ཚོའི་ངོས་ནས་འབོད་སྐུལ་ཞུ་ཡ་ལ་བརྟག་དཔྱད་གང་མགྱོགས་མགྱོགས་བྱེད་རོགས་གྱིས་ཟེར་བྱས། འདི་གཅིག་པོ་མ་རེད། ད་ག་ནང་བཞིན་མཉམ་དུ་འདི་མཉམ་དུ་ག་རེ་དགེ་མཚན་འདུག་ཟེར་ན། སོ་སོ་ན་ཚ་ཡོད་ཅེས་ར་འཕྲོད། ཟུར་བཀག་བཞུགས་ཐུབ་ན་ན་ཚ་དེ་མི་གཞན་པ་ལ་ཡ་མ་འགོས་ཡ་ལ་དགེ་མཚན་ཅིག་འདུག་ཁ་ཤས་ཀྱིས་སྣང་མེད་བཏང་བྱས་ང་འདི་ལྟར་ནམ་རྒྱུན་ནས་འདི་འདྲའི་འདྲ་བོ་ཅིག་ཡིན་ཆམ་པ་ཡིན་བསམ་བྱས་ནམ་རྒྱུན་གྱི་རྒྱུན་ལྡན་གྱི་ལས་ཀ་བྱེད་ཡ་དང་བྱེད་ཕྱོགས་དེ་ཚོ་བྱས་བཞག་དུས་མི་མང་པོ་ཅིག་ལ་ན་ཚ་དེ་འགོས་བྱས་བྱས་རྐང་བཙུགས་ནས་ད་བྱེད་དགོས་མ་རེད། དེ་འདྲའི་གི་འཐུས་ཤོར་བྱས་ནི་ཅིག་མི་མང་པོ་ཅིག་ལ་ན་ཚ་ཁྱབ་འགྲོ་ཡ་དེ་འདྲའི་གནས་སྟངས་ཆགས་འདུག་འདིའི་ཐོག་ནས་ཚང་མ་ཐུགས་སྣང་གནང་རོགས་གནང་ཞེས་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ད་ཡིན་ནའི་འདི་སོང་ཙང་ད་ད་ལྟའི་ཆ་ལ་ཡ་སོ་སོ་ནད་རྟགས་ག་ཡོད་པ་དེ་ཚོ་ཚང་མ་ད་ཉེ་འཁོར་གྱི་ང་ཚོ་སྨན་ཁང་ཡོད་རེད། འཕྲོད་བསྟེན་སྨན་ཁང་དེ་ཚོ་ལ་ཡ་ཕྱིན་བྱས་ད་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་བདེ་ལེགས་སྨན་ཁང་ཡོད་རེད། དེ་འཕྲོད་བསྟེན་ལས་ཁུངས་ལ་ཡ་འབྲེལ་བ་ཞུས། ས་གནས་འགོ་འཛིན་བརྒྱུད་ཅིག་འདུག་འབྲེལ་བ་ཞུས་པ་འདྲ་བོ་བྱས་ན་ད་ལྟའི་ཆ་ལ་ང་ཚོ་ཕལ་ཆེར་ཆ་རྐྱེན་ཆ་རྐྱེན་བཟོ་རོགས་ཅིག་ཉི་མ་རྟག་པར་ཅིག་ང་ཚོ་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན། ད་འདི་གང་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཅིག་ནད་རྟགས་ཐོན་པ་དང་བརྟག་དཔྱད་བྱེད་ཐུབ་ན། ན་ཚ་ཡོད་པ་དེ་ར་འཕྲོད། ར་འཕྲོད་པ་དང་ཁོ་ཅིག་དབྱེ་བ་དཔྱད་ཡ་དང་འགོ་ཡོད་ཟུར་འཇོག་ཁག་ཟུར་བཀག་བཞག་ཡ་དེ་ཚོ་དང་སྨན་བཏང་ཡ་དེ་ཚོ་ལ་ཡ་ཁྱད་པར་ཡོད་ཙང་ད་ད་ལྟའི་ཆ་ལ་ཡ་བརྟག་དཔྱད་བྱེད། དེ་ཚོ་བྱས་བྱས་སྨན་སྤྲད་དང་དེ་ཚོ་རང་རེད་ཤག་ད་ད་ལྟ་སྔོན་ཁབ་རྒྱག་ཡ་ང་ཚོ་གོ་སྐབས་ཅིག་ཡོད་རེད་དེ། ད་ཡིན་ནའི་སྔོན་ཁབ་དེ་ད་ལྟའི་ཆ་ལ་རྒྱ་གར་རྒྱལ་ཡོངས་ནང་ལ་སྔོན་ཁབ་རག་ཡ་དེ་ཏོག་དབྱིབས་གཉན་རིམས་19་སྔོན་ཁབ་རག་ཡ་དེ་ཁག་པོ་ཆགས་ཙང་ཁབ་མི་ཚང་མ་ལ་ཅིག་འདང་ངེས་ཞན་པ་ཅིག་རག་གི་ཡོད་ས་མ་རེད། དེའི་རྐྱེན་བྱས་བྱས་ད་ད་ལྟའི་སྔོན་ཚང་མར་སྔོན་ཅིག་བྱེད་ཐུབ་ཡ་དེ་ཚོ་ཁ་རས་ཡག་པོ་གོན། ནད་རྟགས་ཐོན་པ་དང་བརྟག་དཔྱད་བྱས། སོ་སོ་ཟུར་བཀག་ཞུ་ཡ་དེ་གལ་ཆེན་པོ་རེད་ཤག་ད་དེ་ནས་ད་ཅིག་མི་མང་ནང་ལོགས་ལ་ད་ཅིག་ཞེད་སྣང་དང་འཚེར་སྣང་གི་དེ་འདྲ་བརྟག་དཔྱད་མ་བྱས་པའི་རྐྱེན་གྱིས་ག་རེ་བྱུང་སོང་མིའི་ཚེ་སྲོག་ཤོར་ཡ་དེ་འདྲ་ཆགས་ཡོང་གི་འདུག་དེ་འདས་པའི་དེ་འདྲའི་ང་ཚོ་དཀའ་ངལ་གཅིག་གཉིས་ཅིག་འཕྲད་སོང་། དེ་ཡིན་ཙང་ད་སྲོག་སོ་སོའི་སྲོག་དེ་མི་ཞེད་སྣང་འཚེར་སྣང་ག་རེ་ཡིན་ནའི་མིན་ནའི་སོ་སོའི་སྲོག་དེ་གལ་ཆེ་གི་རེད་བ། འོ་དེ་ཙང་འདི་ཚང་མ་ལོག་འདི་བྱེད་དེ་ནས་གྲོང་པ་ཁྱིམ་མཚེས་ངོ་ཚོ་འདི་ད་ག་རང་དེ་འདྲའི་ནད་རྟགས་ཡོད་ན་བརྟག་དཔྱད་བྱས་ཟེར་འདིའི་ཐོག་རྒྱབ་སྐྱོར་གནང་རོགས་གནང་། ད་འདི་ནས་ང་ཚོ་མི་མང་པོ་ཅིག་ད་གཡས་གཡོན་དུ་བ་ལ་ད་རྣམ་པ་ཚོ་མཁྱེན་གྱི་རེད། སོ་སོའི་གི་གྲོང་པ་ཉེ་འགྲམ་ལ་ཡོད་རེད། སོ་སོའི་གཉེན་ཉེ་ཚན་ནང་ལོགས་ལ་ཡ་ན་ཚ་ཡོད་པ་ཡོད་རེད། འདུག་སེ་ཡོད་པ་ཙམ་ལ་ཁོ་རང་ཚོ་ལ་ཡ་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ད་ལྟའི་ཆ་ནས་ཁོ་རང་ཚོ་ལ་ཡ་ཁ་པར་དང་ཕན་ཚུན་བར་ལ་ཡ་བར་ཐག་ཉར་དགོས་རེད། ཡིན་པ་ཡིན་ནའི་ཁ་པར་ནང་སྐད་ཆ་བཤད་ཡ་ཡོད་རེད། ཁ་པར་ནང་སྐད་ཆ་ད་ལྟའི་གནས་སྟངས་ག་འདྲ་འདུག་ཅ་ལག་དགོས་དགོས་ཡ་འདུག་པས་ཅིག་ཁ་ལག་དང་དེ་འདྲའི་ཐོག་ནས་ཅིག་ཡང་རོགས་པ་བྱེད་དགོས་ཡ་འདུག་པས་བྱས་བྱས་འདུག་ཅིག་བྱེད་ཐུབ་ན། ནད་པ་ཚོ་ཁ་ཤས་སྙིང་རྗེ་ད་ཅིག་གཟུགས་པོ་སྐྱོ་པོ་ཆགས་ཅིག་ཁ་ལག་བཟོས་མ་ཐུབ་པ་དང་དེ་འདྲའི་གནས་སྟངས་དེ་འདྲའི་སྐད་ཡོང་གི་ཡོད་ས་རེད། འདི་ཡིན་ཙང་ཨ་ནི་ཅིག་གྲོགས་པོ་གཉེན་ཉེ་ཚན་དེ་ཚོ་ཁོ་རང་ཚོ་ངོས་ནས་ཞལ་ལག་བཟོས་ཅིག་ཕར་ཅིག་སྐྱེལ་ཐུབ་ན། ཨ་ནི་སྨན་གཅིག་པོ་མིན་པ་ཅིག་ཞལ་ལག་ཡག་པོ་བྱས་ན་ན་ཚ་དྲག་སྐྱེད་ཡོང་ཡ་གི་མགྱོགས་པ་ཡོང་ས་རེད། འདི་རྣམ་པ་ཚོ་ངོས་ནས་ཅིག་ཐུགས་སྣང་གནང་ཐུབ་ན་ཡག་པོ་འདུག་བསམ་བསམ་འདྲ་བོ་ཞིག་འདུག་ད་ད་ག་ནང་བཞིན་ད་ལྟའི་འདི་ གནས་སྟངས་འདི་ཛ་དྲག་ཆགས་བསྡད་ཤག་ཛ་དྲག་ཆགས་ཡོད་དུས་ད་དེ་གཅིག་འཕྲོད་བསྟེན་ལས་ཁུངས་གཅིག་པུ་དང་བདེ་ལེགས་སྨན་ཁང་དང་ད་ག་ནང་བཞིན་ད་སོ་སོ་གི་འཕྲོད་བསྟེན་ཁྱབ་ཁོངས་ཀྱི་ད་སྨན་ཁང་དེ་ཚོའི་ལས་འགན་རེད། ང་ཚོ་ནི་འདི་དང་འབྲེལ་བ་མེད་ཟེར་དེ་འདྲས་ཞུ་བསྡད་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ད་ལྟའི་ཆ་ལ་ཡ། ད་ད་ལྟའི་ཆ་ལ་ཡ། དོ་བདག་སོ་སོ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་རེད། ད་གཞུང་གི་ལས་ཁུངས་ཁག་ཚོ་ཚང་མ་ནུས་པ་མཉམ་སྤུངས་བྱས་བྱས་ད་ང་ཚོ་ན་ཚ་འདི་ལ་ཡ་གདོང་ལེན་བྱས་ཏེ་རེད་ཤག་འདི་ཡིན་ཙང་ཚང་མ་ལོག་ནས་ད་ཅིག་ཁ་ཤས་སོ་སོ་ཅིག་གློག་ཀླད་ཐོག་ལ་ཡ་མཁས་པ་དེ་འདྲ་ཡོད་རེད། ཁ་ཤས་ཡང་ཅིག་མི་ལ་འབྲེལ་བ་བྱས་ཏེ་དེ་འདྲའི་ཐོག་ནས་ཅ་ལག་མཁོ་སྒྲུབ་བྱས་ལ་དེ་འདྲའི་ཐོག་ནས་སོ་སོ་ག་ཚོད་ངོས་ནས་ཅིག་ཕན་ཐོགས་ཡག་གི་དེ་འདྲའི་གི་ཅིག་དང་བླངས་ཞབས་ཞུ་དེ་འདྲ་ཞུ་ཐུབ་ན་ཡིན་གཅིག་མིན་གནང་རོགས་བྱེད་ཟེར་འདི་འབོད་སྐུལ་ཞུ་ཡ་ཡིན། ལས་ཀ་རིགས་མང་པོ་ཅིག་འདུག་ཅིག་སོ་སོའི་ནང་རང་ལ་བཞུགས་བྱས་ཅིག་གནང་ཐུབ་ཡ་དེ་འདྲས། ད་ཅིག་contact tracing་བྱས་ན་སུ་དང་འབྲེལ་གཏུག་བྱུང་ཡོད་མེད་དང་ཁ་པར་བཏང་བྱས་ནད་པའི་གནས་སྟངས་སྐད་ཆ་དྲིས་ཡ་དང་དེ་ཚོ་ཅིག་ཡིན་གཅིག་མིན་གཅིག་ཅིག་སྨན་ཞབས་པ་ཅིག་དགོས་ཡ་ཅིག་དང་འཕྲོད་ལས་པ་ཅིག་དགོས་ཡ་དེ་འདྲས་རེད་མི་འདུག་ཡིན་ཙང་དེ་འདྲའི་ཐོག་ལ་ཡ་ཅིག་ཕྱག་རོགས་ཞུ་དགོས་ཡ་དེ་འདྲ་ཡིན་ན་དང་བླངས་ཡིན་གཅིག་མིན་གཅིག་སོ་སོ་ས་གནས་ག་པར་བཞུགས་ཀྱི་ཡོད་ནའི་གི་ཉེ་འགྲམ་གྱི་ད་ཅིག་སྨན་ཁང་ཡིན་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་ཕྱག་ལས་གནང་མཁན་དེ་ཚོ་ཐོག་ལ་ཡ་དང་བླངས་ཞུས་བྱས་དེ་ཚོ་གནང་རོགས་གནང་བྱས་བྱས། ད་ག་ནང་བཞིན་ད་ཕྱི་རྒྱལ་ཁག་ནས་སྙིང་རྗེ་བོད་མི་མང་པོ་ཅིག་གིས་དེ་འདྲའི་ཐོག་ལ་དཔལ་འབྱོར་དང་རོགས་རམ་དེ་འདྲ་གནང་གི་འདུག་ད་ག་ནང་བཞིན་ཅིག་ད་སྤྱིར་བཏང་རོགས་པ་བྱེད་མཁན་མང་པོ་རེད་ཤག་ཡིན་པ་ཚང་མ་ལོ་ལ་དེ་ཚོ་ཐོག་ལ་ཡ་དེ་འདྲའི་ཕྱག་རོགས་གནང་པ་དེ་ལ་ཐུགས་རྗེ་ཆེ་ཟེར་དེ་ཞུ་འདོད་བྱུང་། དེ་ནས་ད་ད་ལྟ་འདི་རེད་ཤག་རྒྱ་གར་ནང་ལོགས་ལ་ཡ་འདི་ད་ལྟའི་ཆ་ལ་རྒྱ་གར་བྱང་ཕྱོགས་ལ་ཡ་གནས་སྟངས་འདི་ཛ་དྲག་པོ་འདྲ་པོ་ཆགས་བསྡད་ཤག་ལྷོ་ཕྱོགས་ལ་ཡ་ད་ག་ལེ་ག་ལེ་ཡང་ཏོག་ཙམ་ན་ཚ་དེ་གྲངས་འབོར་དེ་མང་རུ་འགྲོ་མཁན་བཟོ་འདྲ་ཞིག་འདུག་ད་ས་ཆ་ཁ་ཤས་ལ་ན་ཚ་བཅད་མེད་ནས་སྣང་མེད་བཏང་བྱས་ལྷོད་ལྷོད་ཞིག་བཞུགས་ཡ་ཁྱོན་ནས་མི་འདུག་དེ་ཡིན་ཙང་ད་ལྟ་ངོས་ནས་གྲ་སྒྲིག་བྱས་བྱས་ད་ཅིག་སྨན་ཁང་བཏང་དགོས་ན་ག་པར་བཏང་ས་འདུག་ད་ཅིག་ཨོག་སི་ཇན་ཊེང་དེ་ཚོ་དང་སྲོག་འཛིན་གྱི་རླུང་དེ་ཚོ་དེ་ནས་ལག་པ་ལ་ལྟ་ཡ་pulse oximeter་དེ་ཚོ་ཚང་མ་ཅིག་གྲ་སྒྲིག་བྱས་བྱས་གྲ་སྒྲིག་སྡུག་ས་ནས་བྱས་ཐུབ་ན་ཡག་ག་འདུག་དེ་ཡིན་ཙང་ད་ད་ག་ཡིན། ད་ལྟའི་ཆ་ལ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ལགས་སོ། ཐུགས་རྗེ་ཆེ།